ཚང་མ་ལ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ཨ་ནི་ད་ག་ལ་བར་དེ་ངེད་ཀྱི་བརྙན་ཐུང་དེ་ནང་ངས་ལབ་ཡོད་ར། རང་ཚོ་ལ་ངེད་ཀྱི་ཚོང་ཁང་གསར་པ་དེ་སྟོན་དགོས་ལབ་ལབ་ཡོད་རེད། ཨ་ནི་འོ་འདི་ཆེད་དུ་ཨ་ནི་ང་ཡང་ད་དེ་ཚོང་ཁང་གསར་པ་ནང་ལ་ཡོད་ར། ཨ་ནི་འོ་འདི་གི་ངས་རང་ཚོ་ལ་སྟོན་དགོས་ར། ཚོང་ཁང་གསར་པ་དེ་ག་འདྲས་བཟོས་ཡོད་མེད་ར། འོ་འདི་ད་ག་ལ་ཚོང་ཁང་གསར་པ་དེ་ད་ག་ལ་བར་ད། ཅ་ལག་སླེབས་ཡོད་མ་རེད། ཅ་ལག་ཡོད་མ་རེད། ད་སྟོང་པ་རེད་ར། ངས་སྟོང་པ་ལ་ཅིག་སྟོན་ར། ག་འདྲ་ག་འདྲ་བཟོས་ཡོད་མེད་ར། ཡ་ཚོང་ཁང་གསར་པ་དེ་འདྲ་རེད་ར། འདི་ཕ་ནས་སྒོ་དེ་དེ་ནས་འཛུལ་ར། འདི་ཚོང་ཁང་དེ་ག་ལ་ཡོད་ལབ་ན་འདི་ཀོམ་ལེགས་རྙིང་པ་འདུག་བ། འདི་ཨོ་རེན་ཇི་ལེབ་འགྲོ་ས་ཡ་འདུག་བ། འོ་འདི་ལམ་ཁ་དེ་ཕྱོགས་རང་ཡོད་རེད། ལག་པ་དུག་ལ་ཕྱོགས་ལ་ཡོད་རེད། ཨ་ནི་དེ་སྒོ་ནས་ཡར་འཛུལ་ར་ཟུར་ལ་འདྲེ་བཟོས་ར། དེ་ཚང་མ་ཤེལ་སྒོ་བཟོས་རེད། འདི་ནས་ཚུར་དེ་ར། ང་དེ་འདྲའི་འགྲོ་བྱེད་ད་དེ། སྒང་ཚང་མ་སི་ལིང་བཏང་ད་གློག་ག་རེ་ར། ཊའིལ་སི་དེ་ཚོ་ཚང་མ་ཊའིལ་སི་ཚང་མ་དེ་དཀར་པོ་ལ་ཏིས་ཁ་ལར། གྷི་རེ་འདྲ་བོ་བཏང་ད། ཐིམ་ཚང་མ་ཡང་དཀར་པོ་རེད་ད་དེ། དེ་གའི་ཚོང་ཁང་ཚང་མ་ཐིམ་དཀར་པོ་རེད་ད། གཞན་པ་ཚོང་ཁང་ཚང་མ་བྷ་རའུན་རེད་ད་ཐིམ། ཨ་འདྲེ་ཡར་ད། དཀར་པོ་དཀར་རྐྱང་ཤར་ད་དེ་ལ། ཨ་ད་ད་ཏིས་ཏིས་ལྷག་ཡར་ད་ལས་ཀ། ད་ད་བད་ཚ་རྒྱུ་ར། འདུག་ཟེར་ཏེ། དེ་ལ་ཀའུན་ཊར་ལིག་ར། འདི་ན་ཅ་ལག་བཞག་ས་འདུག་ཨ། འདི་ནས་སྒོ་འཛུལ་ས་འདུག་ཨ། འདི་ལ་ནི་ཊི་ཤར་བཀར་ས་ཡོད་རེད། འདི་ལ་འདི་བཀར་ས་འདི་ལིག་ར། ནི་ངེད་ཀྱི་ཅ་ལག་ག་ཡོད་མེད་ཡང་ངས་རྗེས་ལ་སྟོན་གི་ར། འདི་འདྲ་ཅིག་ལས་ཀ་བྱེད་དེ་ཤག་ཨ་འདྲེ་ཟེར་ཏེ། ད་སྒོ་ནས་མར་འདི་འཛུལ་ར། ད་ག་རང་ལ་གིན་དུ་གུ་པར་ཤར་རེད། ཨ་ནི་འདི། ཨ་འདྲེ་ཟེར་ཏེ་ཚོང་ཁང་འཛུལ་ར། དེ། དེ་གང་ཚ་ཤེལ་སྒོ་འདྲེ་གར་ཤར་ར། འདི་ལ་ཀའུན་ཊར་འདྲེ་བཟོས་ཤར་རེད། འདི་རེད། ད་ད་ཆ་འདི་གར་དེ་ཤི་དེ་བུ་ལ་རེ་སྔོན་པོ་རུ་འཇམ་པོ་རུ་བྱོས། ཨོ་འདི་གཏུབ་ར་འདི་བུ་ལ་གར་སྐོར་དེ། དེ་ནས་འདུག་ག་སྟ་གར་ཚར་ད་ར། ད་འདི་ཕྱོགས་འདི་གར་སྐྱོ་ར། ཨོ་འདི་གི་གཏུབ་དེ་ཤ། དེ་ཊེ་ལར་རེད་བྱུང་། སྔོན་མ་ཊེ་ལར་ར། ད་ཡང་ཤོབ་ཀི་པར་ཆགས་ར། ཨ་ཡོ། ཨ་དེ་རེད། ད་ངེད་ཀྱི་འདི་དང་། ཨ་ནི་འདི་ལ་ར། ཨ་འདྲས་སུ་དང་། ད་བད་ཚ་རྒྱུར་དུ་ལོ། ངེད་ཀྱི་ཊི་ཤར་འདི་སྟོན་འོ་ར། པོ་ཝ་ཆི་ཊི་ཤར། པོ་ཝ་ཆི་ཊི་ཤར་སྟོན་འོ་ར། པོ་ཝ་ཆི་ཊི་ཤར་འདི་ཡོད་ད། ད་ཚོང་ཁང་གསར་པ་འདི་ནང་ཡོད་དུ་ལོ། ད་མ་ཟད་ཁྱེད་ཚང་མ། འདི་སའིཛ་དེ་མི་འདུག་ཨོ། འདི་སའིཛ་དེ་ཡ། 28། 28་རྩ་བོ་ཡོད་མ་ར། ཨ་ལ། 28 30 32 34 ཏག་ཏུ་ར་པོ་བ་ཅི། འདི་30་རེད་ཤག་འདི། ངེད་ཀྱི་བཟོ་ལྟ་དེ་སྟོན་དགོས་རེད། 30། དེ་པུ་ལ་ད། གཡག་གི་ཌི་ཛའིན་ཅིག་ཡོད་ར། རྒྱབ་ལོགས་ལ་འདི་ཡོད་ད་དེ། འདི་ད་ཡོད་ད་ཡང་། འོ་འདི་གཅིག་ཆགས་ས། དེ་34། གཅིག་དེ། སེ་འདྲ་དམར་པོ་ཡོད་ར། འདི་ལ་ཌི་ཛའིན་དེ་ཊི་བེཊ་ལབ་ནས་འདི་གཉིས་ནི་མི་ཆེ་ག་འདི་གོ། འོ་འདི་སྤུ་གུ་ཆུང་བ་ཡོད་སུ་ཡོད་ར། ཊི་བེཊ་ཝན་ལབ་ནས། རྒྱབ་ལོགས་ལ་ཊི་བེཊ་ཝན། འདི་པ་ཡ་ཅིག་གི་རི་མོ་ར། འདི་ལ་ཚོན་ཁྲ་ག་ཡོད་ར། དམར་པོ། པིང་། འདི། ལྗང་སེར། ཟིང་ཡ། འདི་ལ་ལྗང་སེར་གྱི་ཡོད་རེད། ཚོན་ཁྲ་གསུམ་ཡོད་རེད། འདི། དམར་པོ་བྱས། ཟིང་ཡ་བྱས། ལྗང་སེར་ཡོད་ར། འདི་ལ། འདི་རེད། གཞན་པ། ཨོ། འདི་ལ་ཡང་། འདི་ལ་ཚོན་ཁྲ་ཟིང་ཡ་སེར། དམར་པོ། དམར་པོ། ཁ་ཅིག་ལ་ནི་སྤུ་གུ་ལ་ཏིས་ཅིག་དཀར་པོ་ཡོད་ན་ཡང་སྙིང་རྗེ་དོ། དེ། འདི་ལ་དེ་སྤུ་ལ། ལྗང་སེར་དམར་པོ། ཨ་ནི། ཟིང་རྒྱ། ཟིང་རྒྱ་ཡོད་དོ་ལ། འོན་ཏེ་ཅི། ལ་དེ། སྤུ་ལ། Fruit bag ལ་བྲིས་ཡོད་ར། ཨ་ནི་དེ་ལ། རི་མོ་རོ་བྲིས་རྒྱུ་དེ་ཞིག་རེད། མེ་ཏོག་རོ་ཡ། རྒྱབ་ལོགས་ཚང་མ་ཡང་འདི་ལི་ཡོད་དེ་ལོ། པའི་ཚུལ་དུ་རི་མོ་འདི་ལི་ཡོད་ད། རྒྱབ་ལོགས་ཚང་མ་པི་ལེན་རེད། མདུན་ཚང་མ་འདི་ད། Fruit bag འདི་བྲིས་ར། འདི་ལ་ཡང་ཚོན་མདོག་ཟིང་རྒྱ་རོ། ཟིང་རྒྱ། ཟིང་རྒྱ་ཡོད་རེད། དམར་པོ་ཡོད་རེད། ལྗང་སེར། ཟིང་རྒྱ། ཡང་ཀ་ལར་ད་ག་རང་རེད། ཟིང་རྒྱ། དམར་པོ། ལྗང་སེར། འོ་འདི་གསུམ། དེ། རྐང་ཚོན་ཧར་པོ་བཟོས་འདུག་ལོ། ད་འདི་རེད། འདི་དམར་པོ། འདི་རེད། འདི་ཚོང་ཁང་གསར་པ་ནང་ལ་ཡོད་འདུག་ལོ། པུ་ཝེ་ཅི་ཊི་ཤར་ཊི་ར། མི་རྒན་པ་ང་ཚོ་དེ་ཕ་གིར་ཡོད་རེད། འདི་ཀོ་རི་ཡན་ཤོབ་ཀྱི་ས་རེད་ར། འདི་རེད། ཨ་ནི་ད་འདི། འདི་ཚོང་ཁང་དེ་འདི་སྒོ་ཕྱེ་འགྲོ་ཕྱེ་འགྲོ་ཡོད་ད། སྒོ་ཕྱེ་ར་ངེད་ཀྱི་ཅ་ལག་འདི་རྗེས་ལ་ནི་ཡང་ངའི་ཅ་ལག་ག་རེ་ཡོད་མེད་ཡང་ཅ་ལག་ཚང་མ་སྒྲིག་ཚར་ར། ཡང་ངའི་ཡོང་འདི་འདུག་ཡང་ངའི་བརྙན་ཐུང་ཅིག་བཟོ་ར། ཅ་ལག་ག་ཡོད་མེད་གཞན་པ་ཅ་ལག་ག་རེ་ཡོད་མེད་ཡང་ངའི་འདི་ཡང་སར་པ་རའི་ཛི་རེད་ད་ལ་ཇ། ཅ་ལག་སྙིང་རྗེ་མོ་འདི་ཡོད་ད། འོ་ན་ངས་མཇལ་ལོ་ར། ཨ་ནི་གལ་སྲིད་ཡང་ཁྱེད་ཚོ་དེ་ཀའུན་ཊར་དང་དེ་ཚོ་ལ་ལྟ་ནས་ཧ་གོ་ནས་ཧ་གོ་ཡིན་ན་ར། ཅ་ལག་ག་འདྲ་རེད་ལས་ཧ་གོ་ཡིན་ན་ར་ཀོ་མེན་ནང་བྲིས་ན་འགྲིག་གོ་ད། ཅ་ལག་ག་འདྲ་རེད་བསྟན་ཡ་ད་བསམ་གྱི་འདུག་བསྟན་ཀོ་མེན་ནང་བྲིས་ན་འགྲིག་གོ་རེད། འོ་འདི་རེད།